བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་ད་རིང་ཡང་བི་ཌིའོ་བྲོ་བ་ཨེ་འདྲ་ཆེན་པོ་ཅིག་ཟེར། Like kind of like ད་སོ་སོ་ཅིག་ང་ཚོ་ག་རེ་ད་ང་ཚོ་ like འདི་plan འདི་ཅིག་ trip type འགྲོ་ཅིག་ང་ཚོ་སྔོན་མ་ལོ་ནི་plan བྱེད་ར། ཝེ་ང་ཁྱེད་ལེ། ཨ་ནི་ད་ད་ལྟ་དངོས་གནས་བྱུང་སོང་ང་རང་ང་ཚོ་ར། དཔེ་ hectic, oh my gosh, first national བཏང་ནས་སླེབས་པ། ཨ་ནི་ད་ལྟ་ང་ཚོ་ཕ་གིར་འགྲོ་སྐབས་སུ་ང་ཚོ་ད་ཉི་མ་ཁ་ཤས་ཅིག་ like ཉི་མ་ལྔ་དྲུག་ད་བདུན་ཕྲག་གཅིག་འགྲོ་རེད། ཨེ་འགྲོ་ཅིག་ད་ང་ཚོ་ཡོད་ར་ད་ང་ཚོ་ trip འགྲོ་སླེབས་ཡོད་ས་ཆ་ག་སླེབས་ལབ་མ་སོང་། Oh my gosh, ང་ཚོ་ཀེ་རེ་ལ་ལ་སླེབས་ཡོད། ཀེ་རེ་ལ་གི་ནང་ལོགས་ནས་ཨེར་ན་ཀོ་ལམ་ལ་སླེབས་ཡོད། ཀོ་ཆི་ནོ་ཡོད་གོ་ཚེ་བརྟན་ག་ཅི་ནང་ལ་སླེབས་ཡོད། Like མདང་དགོང་དགོང་དག་སླེབས་ཡོད། ང་ཚོ་དགོང་དག་ཤུ་བྱས་ར་མ་སོང་། དགོང་དག་ཁ་ལག་ཟ་རྒྱུ་ like ཚེ་བརྟན་ཨ་མ་ཡིས་བཟོས་རྒྱུ་དང་ཞོགས་པ་ཟ་རྒྱུ་ཟ་རྒྱུ་ནི་དེ་ཚང་མ་ཤུ་བྱས་ཡོད། ཁྱོད་ཚང་མ་སྤྲོ་སོང་ཟེར་རྒྱུ་དང་background སྙིང་རྗེ་པོ་འདུག་ཨ། ངའི་ outfit ཨེ་འདྲ་རེད། ཁོ་ན་ངའི་ outfit ཨེ་འདྲ་འགྲོ་ཁྱོད་ད་ pink ད་ཧ་གོ་ར། ངའི་ favorite color ར། Pink and the ཇུ་ཏ also pink འདི་ཨེ་འདྲ་འགྲོ། ད་ང་ཚོ་ག་རེ་ག་རེ་འགྲོ་ཡོད་མི་དེ་ stay tuned བྲོ་བ་ཆེན་པོ་བཟོས་གོ། ད་ག་ད་ད་ག་ད་ཚེ་བརྟན། Hi ལ་ད་say hi. ཨ་ལ་དེ་རང་འགྲམ་འདི་ལ་ཚེ་བརྟན་འོ་ཚོ་ཚོང་ཁང་ཡོད་རེད། Okay. ང་ཚོ་ད་ལམ་ཁ་འགྲོ་བསྡད་ཡོད། Like ལམ་ཁ་ད་གནམ་གཤིས་ཡོད་ར། ད་ད་ལྟ་ད་འགྲིག་ད་ང་ཚོ་ཉིན་གུང་སང་ཞིག་བོད་མི་ཡ་ཞིག་ད་ཚ་ཚོ་ཡོད་རེད། Like ང་ཚོ་ད་ལམ་ཁ་ད་འགྲིག་ད་ང་ཚོ་འགྲོ་བསྡད་ཡོད། གོམ་པ་བརྒྱབ་ནས་ང་ཚོ་ག་བ་ལ། ད་ད་ལྟ་ང་ཚོ་གཅིག་ནང་འདྲེས་ད་ར། འོ་ཡི་མ་འགྲོ་ཡིན། འོ་ལ་ཁེ་གི་འདུག་ར་ཚེ་བརྟན། ད་འོ་དེ་སྐོར་ལ་ཚེ་བརྟན་འདི་མ་ནི་གོ་མྱོང་ཡོད་ད་ར། འོ་དེ་ང་ཚོ་ག་ལ་ཡོད་ང་ན། ཁྱེད་ཚེ་བརྟན་ཚེ་བརྟན། ཨོ། Wow, འདི་ད་འདི་ག་སི་འགྲོ་ར་ཚེ་བརྟན། ཨོ། Ocean. Ocean like the Marine Drive རེད་ཅིག་རེད་ལ་ད་ཚེ་བརྟན་གྱི། ངས་ཇ་མ་ཕུལ་གྱི་ཡོད་མེད། I don't know. ད་ཚེ་བརྟན་སྙིང་རྗེ་པོ་རེད། ཚེ་བརྟན་ background. ཨ་མ་སྨྱོན་པ་རེད། And then འོ་དེ་ཁོ་ལ་ཁ་ལས་ད་ལ་ད་ལས་ན་གི་ཁ་ཤིང་གི། ཨ་མེ་ཨ། ཨ་ཧ་འུ་མི་ད་ཚེ་བརྟན་ནམ་རྒྱུན་འདིར་བསྡད་ངེས་ད་ར། ཡ་ད་ཐེངས་ཤིག་ང་ཚོ་ཞོགས་པ་སླེབས་པའི་དུས་ལ་གོམ་པ་བརྒྱབ་ནས། ང་ཁྱོད་ལས་ཀྱི་ཡོད་མེད་ལྟ་གི་འདུག་ང་ལངས་མི་ཤོག་གི། ང་ཁྱོད་ཡག་པོ་ཞིག་འདུག་བུ་ལིང་བུ་ལིང་། ད་ག་ད་ག་འདི་ངེད་ལ་ཡོད་ར། སླེབས་མྱོང་ཡོད་ར། ད་ལྟ་དྲན་པ་མི་འདུག་ལ་ས། ཨ་ནི་ས་ཆ་འདི་མ་རེད། ཨ་ནི་ཁྱོད། རེད་འདི་རེད་ལ་ར། I think other side. སེམས་ནང་གཅིག་ལ་ད་ལྟ་ཚོར་རང་ཅི་ད། ས་ཁོ་ར་ར་ས་ཁོ་ར། ཡོམ་པ་ད་ག་ས་ཁོ་ར། Escapism བྱས་ཨ་ནི། ལ། གྲུ་གཟིངས་འགྲོ། ཇོས་ཀྱི་ཇོས་ཇོས། མ་རེད་འདི་མ་རེད། འདི་བོཊ་རེད། སྒོར་མོ་6་ལ་ཁྱོད་མེ་ཊོ་རག་ད་ར། སྒོར་མོ་6་རེད་འདུག་ཡ། Oh my god, ད་ད། ང་ཚོ་དེ་ལ་མི་སྒུག་བསྡད་འདུག་ཨེ་འདྲ་འགྲོ་གི་འདུག་བོཊ་འདི་ཕྱི་ལོགས་ལ་ནང་ལོགས་འགྲོ་གི་འདུག་ཨེ་འདྲ་འགྲོ་གི་འདུག་མི་ཞོག་པོ། ང་ཚོ་མི་པར་ཡོད་ངེས་ཀྱི་ངེས་འདུག་ཡ། ཁོང་ཚོ་ནང་ལོགས་བསྡད་ཡོད་རེད། ང་ད་ཕྱི་ལོགས་ནས་ཡིན། ད་རིན་ཆེན་ངས་ཡོད་ར་པར་གྱི་ས་ཕ་ཡི་རེད། སེམས་ཀྱི་ངས་ཅིག་ཁ་ནས་འདི་བི་ཌིའོ་བཟོས་དང་། ཁ་རེ་སི་རོ་ར་པར་ཡོད་རེད། ད་ས་ད་ཨོ་ཤིན་ཁང་ས་ཀ་ནས་གོ་ཅིག་པར་རོ་རེད། ད་ང་ཚོ་ཏིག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 ་བྱེད་གོ། And then ཚང་མ་ལོ། Keep watching. ང་ཉོ་པོ་ཉོ་པོ་རེད་ད། ང་དེ་ས་ལག་ས་རེད། ང་རྒྱུག་ནས་བྲལ་ཨ། ད་ང་ཚོ་ཕོརཊ་ཀོ་ཆི་ག་དེ་མེ་ཊོ་ཁ་ཡ་མ་རེད། བོཊ་སི་ཊེ་ཤན་འདི་ལ་སླེབས་ཡོད། Okay, ཁོ་ཡ་མི་ག་སོ་མ་ལའིཀ་ལབ་ཀྱི་ལ་ས་ཅན་དེ་མཉམ་ཤོག་ཁྱོད་མཉམ་སླེབས་རེད་ཟེར། ང་མཉམ་དང་ང་མཉམ་ ཨོ། ཨོ་ཁྱོད་ཅི་ད། སྦག་སྦག་ལི། ང་ཚོ་དང་པོ་ཡོད་ར་ཏིས་ཅིག་ཡོད་ར། གོམ་པ་རྒན་གོམ་པ་རྒན་པ་ཨན་ཅི་ལ་ཨོ་ཏོ་ཏིས་དེ་སླེབས་ད་ང་ཚོ་Princess Street ག་ཞིག་ལ་ག་དེ་འགྲོ་མ་ལེ་ངས་ད་ག་ཉི་མ་ལེ་དེ་འདི་ཡོད་སྙིང་རྗེ་མོ་ལ་ད་ང་ཚོ་འདི་ནང་ད་གྲོགས་པོ་ཏིས་ཏོ་ར་ལེ་ང་ཚོ་འདི་ད་ག་say hi to ད་ཀུ་རོ་དེའོ། ད་སྐར་མ་གཅིག་གོ། ད་སྐར་མ་དེ། ད་ཁྱེད་འདི་ཤོ། ཁ་ཤས། ང་ཚོ་མཉམ་དུ། ད་དེ་ང་ཨེ་འདྲ་འདི་ང་ཡོད་དཀའ་ལས་ཁག་པོ་འདུག་མི་ཁ་ཤས་རྙོག་པ་རོ་པྲོ་རོ་བྱེད་ད། ང་ཚོ་ཨེ་འདྲ་འགྲོ་ཡོད་ད་རྒྱབ་ལ་ཡང་ཨེ་འདྲ་འགྲོ་ཡོད་རེད། And then thank you, thank you ཆེ་གོ་ཚང་མ་ལོ། དེ་བི་ཌིའོ་འདི་ལྟ་ཡའི་སྐབས་སུ་སྤྲོ་ཡོང་བའི་རེ་བ་ཡོད་ནི། མི་ཏིས་ཏིས་ཤིག་ཡག་པོ་ད་ར་ད་ལའིཀ་ང་རང་ཉིད་ནི་ད་ཧ་གོ་ཐུབ་ན་ནི་ང་ཕུ་གུ་དེ་ཤེས་གལ་གྱི་དེ་ནི་ཆི་གོ་ད་ང་ཚོ་ད་Princess Street straight to left རེད་ལ་ཟེར་ར། དེ་ལ་ནི་དེ་ནི་ཆི་གོ་ཨེ་འདྲ་རོ། ང་ཕུ་རོ་དེ། Hi guys. Hi guys. འདི་མ་ད་ང་ཚོ་ཇུས། ཆུ་ང་ཞིག་ཆུ་ཆུ་ཡ་ཁ་ཡོད་པ་ཚོ་ད་ལྟ་ར་ད་ཁ་ལག་ང་ཡི་བན་ད་ང་ཚོ་ད་པར་ཚོ་རྒྱ་དེ་ཡ་མོའི་དུས་ཚོད་ཊེན་ཌིང་ལ་པར་ཡོད་དོ་རེད། And then ད་ཚོ་ཏིང་ང་སྐད་ཆ་ཏིས་ཏིས་ཌ་བལ་བྱེད་ན་ཡོད་ར་དགོངས་པ་མ་ཚོམ་པ་ལོ། ལའིཀ་ང་ཡོད་ར་སྐད་ཆ་འདི་ཚོ་ཡ་ཨ་མ་མ་ཝེ་ནོ་བཤད་བཤད་ཡ་ལའིཀ་ཨོ་ང་ཨིན་ཇི་ལ་ངོ་ཚོ་འཚམ་གྱི་མེད་སེམས་པ་ནང་བར་ལེ་བ་ད་ཝ་ཝ་ལེ་ཡ། ཨ་ནི་ང་ཚོ་ ང་རེད། ང་རེད། ང་ཅི་མོ་ཡིན་དོ། མོ་ཅི་རེད་དོ། ཨ་ནི་ང་ལྟ་ཡོད་ར་ལགས་ཇུས་མང་པོ་བཏུང་དུ་ཡོད་རེད་ང་ལའིམ་སོ་ཌ་འདི་ཡིན་པ་མོ་ཝ་ཊར་མེ་ལོན་ཡོད་དེ། ཀྱི་ད་ཡོད་ཀྱི་འཇོ་མོ་གཏོང་གི་དེ། ལས་བྱ། ལུགས་ལ། ང་ད་ཨེགས་པེག་ཊེ་ཤན་ལོག་ག་རོ་ཆི་ནི་ཨེ་ན་སྨོ་ཨེ་ཕི་ཡོ་ལ་ནི་ནི་ར་ཡུ་རོབ་ས་ཡུ་རོབ་ལ་ཅི་ཝའིབ་འགྲོ་དུས་པ་རོ་ཅིག་མང་པོ་ཞིག་ལས་འདུག་ད་ཨེ་ནོ་ཝའིབ་འགྲོ་ད་ཅི་ཏིས་ལ་ནི་ཤོ། ད་ཞ་ང་ཏོ་དེ་དེ་ད་ད་ཁྱོད་ར་ད་ལེ་ར་ད་ད་ད་ག་ནང་ལ་ལེ་ར་ད་ཀེ་ར་ལ་འདི་ཆ་ཤ་ན་མོ་ཆི་དུ་ཧོམ་ད་ཅིག་པ་དེ་ཚོ་ཨང་ཅི་ལི་དེ། ན་ང་ཚོ་ཟ་མ་ཤུ་ཟ་དེ་དེ་ཅི་ཀེན་བར་གར་འདྲ་ཅིག་རེད། དེ་ཧ་ལ་མ་ཤུ་རུམ་ཅི་ཀེན་ར་པི་ཛ་བེ་སི་ཡོད་ར་ནན་ནན་འདྲ་ཏན་དུ་རི་ནན་འདྲ་ཅིག་རེད་པ། འདི་ནི་ཁ་ལག་ཟ་རེད་ཡ། ད་ག་ཅི་ལའིཀ་ཨེ་ནི་ཐིང་ཨ་མ་རི་ཁ་མེན་ཌི་འདི་ནི་ཁ་ལག་ཟ་རེད། ད་ང་ཚོ་འགྲོ་གི་འདི་ལ་པར་ཏུ་ར་ར་པ་པ་ར་ཏུ་པ་ར་ང་ཚོ་ཅི་ཡ་ཟ་རེད་ག་ཟ་རེད། ཨ་ནི་ཝན་ནའིཊ་ཨོཕ་བིཆ་ང་ཚོ་འདི་ནི་ཆུ་མཉམ་ད་ནང་ཁ་བྲལ་ལ་པི་རིན་སེ་སི་ཊི་རིཊ་ལ་བྲལ། པི་རིན་སེ་སི་ཊི་རིཊ་ལ་སུ་སུ་འགྲོ་ག་ལ་ན་དེ་ར་ད་ག་ཡ་སོ་སོ་ང་ཚོ་པི་རིན་སེ་སི་ཚང་མ་འགྲོ་ག་རེད་འགྲོ། ཁ་པི་རིན་སེ་སི་ཊི་རིཊ་ག་སྟོན་ད་ག་ཡོད། Princess Street like འདི་ཊུ་རི་སི་ཊི་ཨེ་ཊེ་རེག་ཤན་ཅིག་འདི་རེད་ར། ར་ཚོ་དེ་ འདི་སུས་རེ་ཀོ་མེན་ཌི་བྱས། འདི་པི་རིན་སེ་སི་ཊི་རིཊ་ཡང་ད་ག་རེ་ཀོ་མེན་ཌི་བྱས་ལའིཀ་ཉེ་མ་མོ་ལེ་ར། ལའིཀ་པི་རིན་སེ་སི་ཊི་རིཊ་མིན་ལའིཀ་ཚང་མ་ཡོད། ཨིན་ཇི་ག་ཅི་ནང་ཊའིཔ་འགྲོ་ཨིན་འགྲོ་ཡོད་རེད་འགྲོ་ཡ། སྙིང་རྗེ་ཨེ་འདྲ་ཡིན་ཏན་ཏན་ད་བི་ཌིའོ་རིང་པོ་ཆགས་ཉིན་དུ་བོར་ཤེས་ཡོད་དེ། ཨེ་འདྲ་སྙིང་རྗེ་མོ་མཐོང་བའི་སྐབས་སུ། ཏིང་ཏིང་ཞིག་ཕ་ཨེ་འདྲ་དུང་ཆ་རྒྱག་སོ། ཀྱི་མ་དེ་ད་ག་ད་ང་ཁོ་ནི་ཀྱི་མ་དེ། ཏུ་ཏུ་ཏུ་ཏུ། ཨེ་ཤོ་ད་ག་དེ། ཚེ་ལས་ཤོ་ད་ད་ང་ཚང་མ་མཐོང་གི་ཡོད་གྱུར། དོ་ཤོ་ད། ཨ་དེ། ད་ཚོ་ཐེབས་ཀྱི་མི་མི་ད་ན། ཧེ་ལ་ད་དེ་དེ་ད་དེ་ད། ཤི་ལིན་མཐོང་ད་ཚུ་ཤི་ཚུ་དེ། ཁ་མཐོང་གི་ད་ཁྱོད། ཧེ་ཤེ་ཧོན་ད་ད། དེ་སི་མཐོང་། དེ་གི་དེ་གི་ཆེ་གོ། ང་ཚོ་ཡོད་ར། ད་ཡིན་ཕ་ཡི་ཝན་ནི་ལས་ད་ར་ཡོད་བ་བ་ད་མེད་ད་ར་དྲང་པོ་ཤོག་ཡ་ད་དེ། འདི་the end of the Princess Street རེད་འདུག Princess Street རྫོགས་སོ། ཨེ་འདྲ་འདྲ་ཅིག་འདུག་ད། དྲང་པོ་ཤོག་ར་དྲང་པོ་ཤིག་ཡ་དེ། ཨིན་ ཨེ་འདི་འདྲ་བོ་ཅིག་རེད། ད་ལྟ་ནེག་སི་བིཆ་སྟོན་དགོས། ལའིཀ་ས་ཆ་འགྲིག་འདུག་ཨ་ནི་ཡ་ཚེ་ད་ནི་ཡག་པོ་མཐོང་། ང་ཡག་པོ་མཐོང་ད་རེད། ང་ཚོས་ར་ཚང་མ་ཨེ་འདི་ཉོས། འདི་ཞིག་ཉོས་པ་སན་སི་ཀི་རིན་འགྲོ་ཡ། གཟུགས་པོ་ལ་བྱས་ཤིག་ལའིཀ་ནམ་རྒྱུན་གདོང་བྱས་གཟུགས་པོ་བྱས་ན་ད་ཡ་ར་གདོང་ས་ར་གདོང་བྱས་ཏེ། ཨེ་འདི་ཅིག་ཉོས་ཡིན་ང་ཚོ་དེ། ཨ་ནི་ང་འགྲོ་ཉོས་འདི་འདི། ང་ཚོ་དེ་ཚེ་འདི་ཡ་ཅིག་ཡ་ཀ་ལར་ཕེ་ཝ་རིཊ་པིང་རེད་ལ་སོ། ང་ཅིག་ཡ་པིང་། ཨེ་ཁ་ཁ་ལ་འགྲོ་དགོས་ཡོད་ལ་སོ། ང་ཚོ་དེ་ལུང་པོ། ཨིན་ཇི་ཡ་འདུག་ཊུ་རིསི་ཊི། ངའི་གནམ་གཤིས་ད་རིང་སྐྱིད་པོ་སྤྲད་སོང་། དངོས་གནས་ཚ་ཚ་བོ་འགྲོ་ཡོད། དེ་ཉིན་ཆར་པ་གཏོང་གི་བསྡད་པ་ནས། ག་རེ་འོ་དེ་ག་རེ་ཟེར་རེད། རྒྱ་གར་གྱི་ཝེ་དར། རྒྱ་གར་གྱི་ པི་རི་ཌིག་ཤན་དེ། པི་རི་ཌིག་ཤན་ག་ལ་ཝེ་དར་ཕོར་ཀ་སི་ལ་བ་རེད། རེད། ཝེ་དར་ཕོར་ཀ་སི་དེ་ག་ལ་བ་ད། རྒྱ་གར་པུ་ལི་སི་རེད་ག་ལ། རྩེད་མོ་རྩེ་ཡིན། Just kidding. ང་ཚོ་དེ་སིང་ཚོ་རོ་ཆེ་འདུག་ར། ད་ད་ད་ཅི་ང་འདི་ཉོས་ཡིན་ད་ར། ངོ་ཤེས་ན། ང་འདི་ཉོས་ཡིན། ཁྱོད་འདི་ཉོས་པ། ད་ཧ་འདི་ཉོས་པས། འདི། ང་མིག་ཤེལ་ཉོས། ད་ཡང་འདི་གཅིག་ད་ད་ནི་ང་འདི་ཉོས་ཡིན་ལའོ། ང་འདི་ཉོས་ཡིན། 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 And then ད་རྒྱ་གར་ལ་ཨོ་ཕར་ལེན་འོ་ར། But yeah, okay. Wow. Beach, like, any jump to the འགྲོ་དེ་ཡ། མིག་ཤེལ་ཉོས་ས་མཐོང་ས་ད་ཡང་ང་ཚོ་འདི་ཞིག་ཉོས་ཡང་། མ་སྟོན་མ་སྟོན། རྗེས་མ་འོ་དེ་དེ་སྟོན་འོ་ར། ད་ཅིག་ཉོས་ད་ར། ཇག་པ་ད་ཅིག་ཉོས་ད་ར། ད་ཅིག་སྙིང་རྗེ་ལ་ལེན་ན་ར། ཅོ་ཆི་ནི་སྟོན་འོ་ར། ད་འདི་ལ་སི་ཊོལ་འགྲོ་ཅིག་འདི་འགྲོ་མང་ཡ། ཅོ་ད་ད། འདི་ནི་དེ་ནི་ཆེ་དོ། འདི་འོ་འདི་ར། ནོ། འོ་འདི་འོ་འདི་འོ་འདི་འོ་འདི། འགྲོ་འགྲོ། འདི་འགྲོ་རེད། ད་ལྟ་ང་ཚོ་ཀ་ཡག་ད་ལའིཀ་དུས་ཚོད་ཡག་པོ་ལ་སླེབས་སོང་། སན་སེཊ་ཤར་འདུག་ཨ། ཨེ་ཏོར་གདོང་ལ་ཤར་གྱི་འདུག་ཨ། འགྲོ་གི་འདུག་འདི་ཡོད་ར། བིཆ་མ་ད་ག་རེ། པོཊ་པོཊ། སུ་ཤོག་ཕེ་རྡོ་ལ་ཨ་ཅོ་མི་འདི་རུ། འགྲོ་རུ་ཞིག་ད། ཕར་འགྲོ། ཕར་འགྲོ། अरे भाई, रास्ता नहीं दिखता है ལ། མིང་གི་ཁྱོད་འདི་རེད་དེ། ག་རེ། walk by ག་རེ། Sunset walk by the beach ལས་དང་འདི་རེད། Oh my God, ནེ་གོལ་ཌེན་ཨ་ཝར་ད་ག་གདོང་ད་ད། ཚེ་བརྟན། ད་ད་དེ་ད་འདི་ཡོད་ར། བིཆ་ད་མཚོ་གཉིས་ཀ་མཉམ་དུ་རེད་ཤག་ད། ཨེ་ད་ད་ཚེ་རིང་ཏི་ཞིག་གཙང་ར་འགྲོ། ཨེ་འདི་པར་ཅིག་ཏུ། ང་ཚོ་ཅིག་ང་ཚོ་ཡོད་ར་འདི་མཉམ་དུ་ཁེ་ན་པར་སི་སི་ཊི་རི་ཊི་ལ་ང་ཁྱེད་རང་ཏིས་ཏུ་ལོག་པར་ན་སྙིང་རྗེ་མོ་ཡོད་ལ་སོ། རྒྱ་གར་འདི་པར་གྱི་འདུག་ར། འོ་འདི་ནེག་སི་ཅིག་ང་ཚོ་ཕར་འགྲོ་གོ། ང་ཚོ་བིཆ། Wow! Oh my gosh, guys, see, think it's my favorite. ང་ཕིང་ལེ་སོ། ང་ཁྲེལ་འགྲོ་ན་ཁྱོད་འདི་སྐད་ཡ་ལ། ཨེ་ནས་འདི་ར་འདི་སེའོ་ར་སྙིང་རྗེ་མོ་དཔེ་འདུག་ན། ཁོ་ཆང་གོ་བ་ཉོ་གཏོང་གོ་ཟོས། འདི་ཡོད་ར། ཇ་མ་ཏ། འདི་གནམ་གཤིས་ཀེར་ལ་འདི་ཚོ་ག་ཅི་ཡོད། ཅིང་པེ་འདི་ཚོ་ཏིས་འཇམ་མ་ལ་འདུག་ཨ་ནི་ད་ད། ཇ་མ། འདི་ན་ཨོ་རེན་ཇི་འདུག་ཁྱོད་དངོས་གནས་པི་རིན་སེ་སི་འགྲོ་རེད་ཤག་ཅ་ལག་པུ་ར་ང་གཉིས་ནག་པོ་ཡོད། Thank you. So, guys, ད་ལྟ་ང་ཚོ་ཡ་སྙིང་རྗེ་མོ་དང་མཉམ། Weather prediction, weather forecast ཨོ་སྟ་འགྲོ་འདུག་ད་ལོ་ཆར་སིབ་ཏིས་རྒྱག་སོང་། ང་ཚོ་ནོར་སོང་ས་ལ་ཕྱིན་ཏེ་ལ་ས་ཚེ་ད་ད་ད་འདི་ད་ད་ད་མི་ན་མི་ཤོ་ད་ད་གར་ཚ་ད། ཡོད་ཡིན་འགྲོ་ཨེ་ད་ད་ཡོད་ཡིན། ཡུལ་གཅིག་སྙིང་རྗེ་མོ་ལ་ཕིང་ཆགས་ས། Guys, ད་རིང་ཡོད་ར་གནམ་ཡོད་ར་ཨེ་འདྲ་ཨེ་འདྲ་ཨེ་འདྲ་སྙིང་རྗེ་པོ་མཐོང་སོང་། སེམས་པ་ཨེ་འདྲ་དགའ་སོང་ཡ། འདི་རེད་ལ་ད་ད་ལྟ་བི་ཌི་ཡོ་འདི་ལ་ད་དེ་བ་ཞིག་ལ་ད་ལྟ་འདི་ག་ཅིག་ད་ལག་ཆེ་གནམ་ས་ད་ཨེ་འདྲ་སྙིང་རྗེ་པོ་ཆགས་སོང་། Like ཡོད་སྙིང་རྗེ་པོ་ད་ཧ་སའི་དེ་ལ་ཞུ་ཡ། ཧ་སའི་དེ་ལ་སའི་ཅིག་པིང་ཀི་ཆགས་སོང་། ད་ལྟ་འདི་ལག་ཏུ་ད་ལྟ་འདི་སའི་དེ་ལ་ད་ད། Oh my gosh, ཚང་མ་ལོ། ཡོད་སྙིང་རྗེ་པོ་འདུག Oh my God, I'm so, so, so happy. འདི་ཁ་ལ་བ་འདི་ཁ་ལ་ཤ་འདི་ཁ་ལ་ཤ་ཁ་རང་གི། ང་ཚོ་ཁ་ལག་སྟོན་གོ་ལོ་ཚང་མ་ལོ་ད་ད། ཟ་ཁང་སྦྱིན་བདག་ཡམ་འདི་ན་ཡ་ཁེབ་ས་ཡམ་དེ་ཁ་ལག་རྐང་གཉིས་མ་ཞིག་ང་མེད་ད་ལེ་འོང་ལེ། ཡོད་བོང་ཁི་ལེ་ like ཚེ་རིང་པ་ལ་ཟ་ཁང་ད་ད་ལེ་ཡོད་ང་ཚ་ད་ཁ་ལག་ཡོད་གྲོད་ཁོག་ད་སོ་སོ་རྒྱག་ཤི་དོ། ཡ་བོད་པ་ཁ་ལག་དེ་ཟས་པ་ཨ་ནི་ཨོ་ཡོད་ཨེག་སའི་ཊེཌ་འདུག་བོད་པ་ཁ་ལག་ཟས་བོད་པ་ཁ་ལག་ཨེ་འདྲ་བྱེད་ཀྱི་འདུག་ཀོ་ལེཇ་ལ་ཡོད་སྐབས་སུ་ཡ་ཚེ་རིང་ཧ་ད་བ་ལ་འདུག་ད་ར། And then ང་ཚོ་ཁ་ལག་སྟོན་གོ་ནི་ཚེ་རིང་པ་ལ་ཟ་ཁང་ལེ་ཚེ་རིང་པ་ལ་ཟ་ཁང་ཅིག་གང་ལ། ཁ་ལག་སྟོན་གོ་ཚང་མ་ལོ། ཨ་ནི། Garlic chicken kurtu, beef chili, shapta momo. Malkin, malkin. Oh my gosh, thank you so much. That's it then. Up. Oh my gosh, video on ཕྱིར་ཨབ་ལས་བྱ། ཐིག་གསུམ་ཤ་ས། ཨོ། བག་ར་རེད་དེ་ཀོ་ནི་རེད་དེ་ཏོ། ཡ། ཁུ་ཐུ་ཁུ་ཐུ། 9 10 11 12། ཡ། ཡ། Oh my gosh. ད་ང་ཁ་ཆུ་རེད། ཤི་བ་ད། ད་ཐུབ་ས་ད་ང་ཚོས་ར་ཏཱས་ཏོ་ཙེ་དེ་ཡ་སཱད་བཱད་ཡ། Like ད་ག་ད་ཚེ་དེ་ཡིན་ན་མི་ཤི་ཙེ་ཉུང་མེད་ཨ་ནི་ཁོང་ཚོ་གཉིས་ལབ་ཡིན་པ་ཡིན་དེ་འདྲ་རེད་རོ་ང་ཚོ་རུལ་སི་ཡ། ལབ་ནས་ང་ག་ཚོད་ཐོབ་སི་ལབ་བ་ཐེངས་གཉིས་ཐོབ་སི། གེམ་ཐེངས་དང་པོ་ཚོགས་ཁར། Oh my god. ཡ་ད་ག་ཐོབ་སི་ཀེ། ཡ་ང་ཚོ་བོ་ཅོ་ར་དམིགས་བསལ་ཆེན་པོ་བྱ་ཡིན་མ་ཀི་སི་ཅུན་ཅུན་རུ་ང་ཚོ། ད་ that means ཡ། ཁོ་ཤི་ན་པེ་ཤ་ཧ་ཟེ་ལས་ཡིན་མེད་ཀྱི་ལས་རེད་ཤི་ད་ར་ཅེ་རེ་ཀེ་ཤ་ལ་ཚུ་དུ་དུ་ད་ད། ཚེ་འདི་ངོ་ནི་ Lost to there. ཚེ་འདི་ lost to there. ཚེ་འདི་ lost ལོག་ཤོད། ད་ང་ཚོ་ཐོ་རེང་བི་ཌི་ཡོ་ཨེན་ཌ་བྱས་ཡིན་ཚང་མ་ལོ། ཁྱེད་ཚང་མ་ད་ལྟ་བི་ཌི་ཡོ་འདི་གཟིགས་པའི་སྐབས་སུ་སྤྲོ་བོ་ཡོང་བའི་རེ་བ་ཡོད། And then ང་ཚོ་ད་རིང་ཡོད་སྐྱིད་པོ་བྱུང་སོང་། First day in, oh, first day in Kerala རེད་ད་དོག་ལོ་ཨེར་ན་ཀུ་ལམ་སའིཌ་ལ། And then ང་ཚོ་ཡོད་སྐྱིད་པོ་བྱུང་སོང་། ཁ་ལག་ཡོད་ཞིམ་བྱུང་སོང་། ཚེ་འདི་བར་ཐུགས་རྗེ་གནང་། And then ད་ང་ཚོ་ day two ལས་ད་ལྟ་the first day རྫོགས་ད་ official like དོ་དང་པོ་དགོང་དག་ལས་རེད། But ད་རིང་ང་ཚོ་ full ད་ first day འདི་